བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་པད་མ་ཚེ་རིང་ལགས། ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རི་ལ་ཆིབས་བསྒྱུར་ཕེབས་པ་ནས་བཟུང་ད་དེ་རིང་ཉིན་མཐའ་མ་བར་དུ་ཨ་ནི་ཆིབས་ཞབས་བསྐྱངས་བསྐྱངས་པ་རེད་འདུག་ཤོད་རེད། ད་ལྟ་བར་དུ་ཨ་ནི་སྤྱི་ཡོངས་ཀྱི་གཟིགས་སྐོར་རེད། ཨ་ནི་དེ་དང་སྦྲགས་དེ་རིང་དམིགས་བསལ་ཚན་རིག་པ་མཉམ་དུ་ལ་ད་ལྟ་ཅིག་གོང་ས་མཆོག་གི་བཞུགས་མོལ་གྱི་ཚོགས་འདུ་ཅིག་གནང་འདུག་དེ་སྐོར་ལ་ངོ་སྤྲོད་ཅིག་གནང་རོགས་བྱེད། ད་ད་རིང་ད་ལྟའི་སྤྱི་ཟླ་6་པའི་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀ་ནང་ལ་ཡང་ཆིབས་བསྒྱུར་གནང་ཡ་དེ་སྤྱི་ཟླ་6་པའི་ཚེས་13་ཉིན་མོ་དེ་ཆིབས་བསྒྱུར་གནང་བ་རེད། ཚེས་13་ལ་ཡང་སྐུ་གཟུགས་བརྟག་དཔྱད་ཕྲན་བུ་ཅིག་དང་ཚེས་14་ལ་ཡང་ཨ་ནི་སྐུ་གཟུགས་བརྟག་དཔྱད་གནང་ནས་ཨ་ནི་ཁ་སང་ད་ཉི་མ་ཁ་ཤས་སྔོན་ལ་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་གནང་ཡ་ད་ག་རང་རེད། ལོ་གཉིས་སྔོན་ནས་ཨ་ནི་སྐུ་གཟུགས་བརྟག་དཔྱད་གནང་བྱས་ད་ལྟ་པྲོ་སི་ཊེཊ་ཀེན་སར་ཆུང་ཆུང་ཅིག་འདུག་ཨ་ནི་དེ་སྐབས་དེ་ད་རེ་ཌི་ཨེ་ཤན་བྱས་ནས་གློག་འདི་བྱས་ནས་སྨན་བཅོས་གནང་བ་རེད། དེ་དུས་ད་ཚང་མ་ལོ་མཁྱེན་མདོག་ཁ་པོ་རེད། བདུན་ཕྲག་གཉིས་གསུམ་ཅིག་དེ་རྒྱལ་བ་རིན་པོ་ཆེ་དེ་བཞུགས་གདན་འཇགས་ནས་ད་ད་ཐེངས་དེ་སྤྱི་ཡོངས་ཀྱི་སྐུ་གཟུགས་བརྟག་དཔྱད་དང་ཨ་ནི་ལྷག་པར་དུ་ད་ལྟ་པྲོ་སི་ཊེཊ་ཀེན་སར་དེའི་སྐོར་དེ་བརྟག་དཔྱད་གནང་དུས་ཙམ་པ་ད་སྔོན་མའི་གི་ཤུལ་དེ་རྩ་བ་ཉིད་ནས་མི་འདུག་རྦད་དྲག་ཤག་ཨ་ནི་དེ་སྒང་ལ་ཡ་ཟླ་བ་གསུམ་གསུམ་ལ་ཡ་ཁབ་སྐྱོན་དགོས་ཡ་ཅིག་ཡོད་རེད། དེ་རྒྱབ་དགོས་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྐུ་མདུན་ཁ་སང་སན་ཌི་ཡེ་གོ་མང་ཚོགས་ལ་བཀའ་སློབ་གནང་སོང་། ད་ནང་བཞིན་རོ་ཆེ་སི་ཊར་ལ་ཡ་ཆིབས་བསྒྱུར་གནང་པའི་སྐབས་དེ་རྒྱུན་ལས་རྣམ་པ་ཚོ་དང་ཁོང་ཚོ་ཕེབས་པའི་དེ་ཆིབས་ཐོན་གནང་དུས་ཙམ་པ་རྒྱུན་ལས་རྣམ་པ་ཚོ་ལ་ད་རང་གསུངས། ད་ཁྱེད་ཚོ་སེམས་ཁྲལ་ཁྱོན་བྱས་མ་དགོས། ད་ང་གཟུགས་པོ་ཡག་པོ་ཡོད། ད་ཡིན་ནའི་ཁ་སང་མི་ནི་སོ་ཊ་ལ་བཀའ་སློབ་གནང་བ་ནང་བཞིན་རེད། ད་རིང་བོ་སི་ཊོན་ལ་བཀའ་སློབ་གནང་བཞིན་ད་དགུང་ལོ་82་ཕེབས་དུས་ཨ་ནི་ཞབས་པུས་འདི་ཏོག་ཙམ་ཅིག་ད་ད་ག་ཟེར་ད་དགུང་ལོའི་བབ་ཀྱི་ཨ་ནི་ཞབས་པུས་སྐུ་ངལ་ཏོག་ཙམ་འཕྲད་ཀྱི་ཡོད་པ་དེ་དང་ཨ་ནི་མཛད་འཆར་ཡང་རྒྱུན་རིང་པོ་ཞེ་པོ་ཡོད་ན་ཡང་སྐུ་ཐང་ཏོག་ཙམ་མཉེལ་དང་ད་དེ་འདྲས་ཡོང་བསྡད་ཀྱི་ཡོད། ད་གང་ལྟར་ཞོགས་ཀའི་ཆུ་ཚོད་3་པ་ནས་ཡར་བཞེངས་ནས་བྱས་བྱས་ཨ་ནི་ཆུ་ཚོད་7་ཕྱེད་ཀ་8་པ་ནས་བྱས་ནས་ད་མང་ཇ་གནང་ཡ་རེད། ད་མི་མང་ཡང་དེའི་ནང་ལ་གནད་ཡོད་མི་མཇལ་འཕྲད་གནང་ཡ་རེད། ཨ་ནི་བཀའ་སློབ་གནང་ཡ་རེད། ཚང་མ་བྱེད་དུས་ཧང་སང་ཡ་གི་ད་དགུང་ལོ་ལ་དཔག་པའི་གི་དངོས་གནས་དྲང་གནས་ཀྱི་ད་མཛད་པ་སྐྱོང་སྟངས་ཧང་སང་ཡ་རེད། ང་ཚོ་ལོ་ཆུང་བ་གཟུགས་པོ་ཐང་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཙམ་པ་འདི་ད་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་གིས་ཐུགས་ཁྲལ་གནང་མ་དགོས་ཡ་གི་གནད་དོན་ཅིག་རེད་ཤག་ཟེར་ནས་དེ་སླར་ཡང་གསལ་པོ་བྱས་ནས་ཞུ་ཡ་གི་འདོད་པ་བྱུང་སོང་། ཨ་ནི་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཐོག་མར་ད་ལྟ་ཁ་ལི་ཧྥོར་ནི་ཡ་གི་མཛད་འཕྲིན་སྐྱོང་བ་དང་ཨ་ནི་དེ་བཞིན་ད་ལྟ་འདི་མི་ནི་སོ་ཊ་རེད། ཨ་ནི་ད་དེ་རིང་འདི་ལ་ཕེབས་བསྡད་ཀྱི་ཡོད་རེད། དེ་རིང་ཟེར་ན་ད་ལྟ་གཟའ་ཉི་མ་ཉིན་མོ་ལ་མཛད་འཕྲིན་ཕལ་ཆེར་ཐ་མ་ཡིན་ས་རེད། དེ་རིང་ཚན་རིག་པ་མཉམ་དུ་ལ་ད་ནང་མོལ་གྱི་ཚོགས་འདུ་དེའི་ཐོག་ལ་ད་ལྟ་གསར་འགོད་པ་ཡར་གཏོང་གི་མི་འདུག་དེ་སྐོར་ལ་ཡང་ཅིག་ག་འདྲ་འདྲ་པོ་བྱུང་སོང་སྐུ་ངོ་ཅིག་གསུང་རོགས་བྱེད་དང་། ད་སན་ཌི་ཡེ་གོ་དང་ཨོ་རེན་ཇི་ཁའུན་ཊི་དང་ཨ་ནི་མི་ནི་ཡ་པོ་ལིས་ཀྱི་ད་མཛད་རིམ་འདི་ག་ཆ་ཚང་ཅིག་བརྙན་འཕྲིན་ཁང་སོ་སོ་སོའི་ནང་ལོགས་ལ་ཡ་དེ་སྔ་ད་གསུང་གྲུབ་པ་རེད། དེ་ཡིན་དུས་ཙམ་པ་དེའི་སྐོར་དེ་ཞུ་མ་དགོས་པ་བྱས། ཨ་ནི་ད་རིང་ཞོགས་ཀས་ད་མི་མང་ལ་བཀའ་སློབ་གནང་ཡ་དེ་ད་ལྟ་རྡོ་རྗེ་དགྲ་འདུལ་ལགས་ཕ་གིར་བཅར་བྱས་དངོས་སུ་བཅར་ཡོད་དུས་ཙམ་པ་ཨ་ནི་དེ་རྒྱང་སྲིང་གནང་ཡོད་ཀྱི་རེད། ད་ད་རིང་ཉིན་གུང་རྒྱབ་ཀྱི་མཛད་འཆར་དེ་ད་ཚན་རིག་ད་སེམས་ཁམས་ཀྱི་ཚན་རིག་ཀླད་རྩའི་གི་ཚན་རིག་སྐད་གྲགས་ཆེ་བ་དེ་རི་ཆར་ཌེ་ཝིཌ་སན་ཞུ་མཁན་དེ་རེད། ཁོ་རང་ད་རྒྱལ་བ་རིན་པོ་ཆེ་ད་ལོ་མང་པོ་ཅིག་རིང་ག་ལ་ཡ་དེ་ད་ཕྱིའི་ཚན་རིག་གི་ཐོག་ནས་ལྟ་སྟངས་དང་ཨ་ནི་ནང་སེམས་ཀྱི་ནང་ཆོས་ཀྱི་ཐོག་ནས་ལྟ་སྟངས་དེ་ཚོའི་ཐོག་ལ་ཡ་ཚོགས་འདུ་མང་པོ་ཞིག་ཚོགས་ཚར་བ་རེད། ད་ད་རིང་འདི་ཚན་རིག་པ་རྐྱང་རྐྱང་རེད་མི་འདུག་རི་ཆར་ཌེ་ཝིཌ་སན་ཁོ་རང་གཙོ་བོ་གྱུར་པའི་གི་ཚན་རིག་པ་ཁག་ཅིག་དང་ད་དེ་ནང་ནས་གཞན་པ་ཚང་མ་ལོ་ད་ཚོང་པ་ཆེ་ཁག་དེ་ཚོ་ཚོང་ལས་ཆེ་ཁག་དེ་འདྲའི་དཔེར་ན་ད་ལྟ་ལིང་ཀེ་ཌིན་ཟེར་ཡ་དང་ཕེ་སི་བུག་ཟེར་ཡ་དང་དེ་འདྲའི་གི་ད་ཚོང་པ་ཆེ་ཁག་དེ་འདྲའི་གི་ལས་བྱེད་མཐོ་རིམ་ཤ་སྟག་ཅིག་རེད་ཤག་དེ་ད་ལྟ་སྐུ་མདུན་ཆིབས་བསྒྱུར་མ་གནང་གི་གོང་ལ་ཡ་རི་ཆར་ཌེ་ཝིཌ་སན་དང་ཁོ་རང་ཚོ་ད་དེང་དུས་ཀྱི་ཚན་རིག་གི་ཨ་ནི་ཅིག་ནང་བསམ་བློ་རེད། ཨ་ནི་ཅིག་བྱམས་སྙིང་རྗེ་ཟེར་ཡ་དང་དེ་ཚོ་ཕྲན་ཁ་གི་ཚོང་ལས་དང་འབྲེལ་བའི་གི་ཐོག་ནས་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཡར་རྒྱས་ག་འདྲས་གཏང་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་བཀའ་བསྡུར་གནང་ཤག་དེ་ནས་ཉིན་གུང་ལྗགས་སྨིན་དེ་རྒྱལ་བ་རིན་པོ་ཆེ་ཁོང་རྣམ་པ་ལྷན་རྒྱས་ལ་ཡ་ལྗགས་སྨིན་གནང་པའི་ཐོག་ནས་ཆུ་ཚོད་1་ཡས་མས་ཅིག་ཡང་ཁོང་ཚོ་མཉམ་དུ་གོ་བསྡུར་གནང་ཡ་དེ་གཅིག་གནང་བ་རེད། ལྗགས་སྨིན་གྲུབ་པ་དང་ཨ་ནི་རི་ཆར་ཌེ་ཝིཌ་སན་གྱིས་ད་རིང་ཚོགས་འདུའི་གི་སྤྱི་ཡོངས་ཀྱི་ངོ་སྤྲོད་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྤྱི་ཡོངས་ཀྱི་བཀའ་སློབ་གནང་ཡ་དེ་ད་གང་ལྟར་ནང་བསམ་བློ་དེ་ད་ཡར་རྒྱས་གཏང་དགོས་ཡ་གི་གནས་སྟངས་ཅིག་ད་ནམ་རྒྱུན་དུས་རྒྱུན་དུ་ནས་བཀའ་གནང་ཡ་དེ་རེད། ང་ཚོ་ཕྱིའི་གཟུགས་པོ་ད་འཕྲོད་བསྟེན་སྐྱོང་ཡ་དེ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ནང་བསམ་བློ་གི་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། Hygiene of emotions ནི་མའིན་ཌི་ཟེར་ཡ་གསུང་ཡ་དེ་རེད། དེ་ཡིན་ཙང་མ་དེ་ཚོའི་ཐོག་ལ་ཡ་ཨ་ནི་བཀའ་སློབ་གནང་། ཨ་ནི་དེ་ནས་ཨ་ནི་ཁོ་རང་ཚོ་ རེ་རེ་རེ་བྱས་ནས་ཡང་བཅར་འདྲི་ཞུ་དགོས་ཡ་ཚོ་ཞུས་བྱས། ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་ལན་གནང་ཡ་ཚོ་འདུག་སེ་གནང་སོང་། ད་ལྟ་ཅིག་ཚོང་པ་ཆེན་པོ་རེད། ད་ལྟ་མི་ནི་སོ་ཊ་ནང་རེད། ཨ་ནི་བཟོ་གྲྭ་ཆེན་པོ་དེ་འདྲའི་གི་བདག་པོ་ལ་སོགས་པ་དེ་འདྲའི་མང་པོ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཅིག་མཇལ་ཡ་དང་ཅིག་བཀའ་སློབ་ཞུ་ཡ་དམིགས་བསལ་གྱི་དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་དེ་ཚོ་གནད་དོན་ག་རེ་འདྲ་པོ་ཅིག་ཐུག་ཡོད་ན་གཙོ་བོ་དེ། ད་ད་ཡིན་དེ་གོ་སྒྲིག་ཞུ་མཁན་གཙོ་བོ་དེ་སྐུ་ཞབས་བསྟན་འཛིན་དོན་ལྡན་ལགས་རེད། དེ་ཡིན་ཙམ་པ་དེ་འབྲེལ་བ་དང་དེ་ཚོ་ཆ་ཚང་ཞིག་ཁོང་གནང་བ་རེད། དེ་ཡིན་དུས་བྱེ་བྲག་གི་ཐོག་ནས་ག་རེ་ཡིན་མིན་ངས་ཞུ་ཤེས་ཀྱི་མི་འདུག་ད་གང་ལྟར་དཔལ་འབྱོར་ཡོད་མཁན་ཚོ་ཡིན་པ་ཡིན་ནའི། དཔེར་ན་མི་ནི་ཨ་པོ་ལིས་ཀྱི་སི་ཊར་ཀི་ཕའུན་ཌེ་ཤན་ཡིན་པ་ཡིན་ན། བིལ་ཨོ་སི་ཊིན་ཁོ་རང་སྤྱི་བཏང་གི་ཚོང་ལས་ཆེན་པོ་གཉེར་མཁན་བྱས། དེའི་ཐོག་ལ་ཡང་ད་སོ་སོ་དཔལ་འབྱོར་ཡོད་པ་ནང་བཞིན་ཅིག་ཡང་གཞན་ཕན་གྱི་ལས་ཀ་ཤུགས་ཆེན་པོ་བྱེད་ཀྱི་ཡོད་དུས་ཙམ་པ་ལ། ཁོ་རང་གི་ད་ལྟ་ཧི་ཡ་རིང་ཊེག་ནོ་ལོ་ཇིས་ལབ་ནས་ད་སྙན་མཆོག་ཨམ་ཅོག་དང་འབྲེལ་བ་ཡོད་པའི་གི་ན་ཚ་གི་ཐོག་ལ་ཡང་དཔྱད་པ་མང་པོ་བྱེད་ཀྱི་འདུག་རྒྱལ་ཁབ་ཕལ་ཆེར་40ལྷག་ནང་ལོགས་ལ་ཡང་མི་མང་སྐྱོ་པོ་དང་དེ་འདྲས་ལ་རོགས་སྐྱོར་མང་པོ་ཞིག་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ཁོ་དཔལ་འབྱོར་ཡོད་པ་ནང་བཞིན་བྱས་ནས་ཡང་ཅིག་སྐྱོ་པོ་ལ་ཕན་ཐོགས་ཡོད་མཁན་ཅིག་ཡོང་བསྡད་ཀྱི་ཡོད་ཙམ། དེ་ཚོ་ཚང་མ་ལ་ཡང་སྐུ་མདུན་གྱིས་བསྔགས་བརྗོད་གནང་ཡ་དང་། ཁོང་ཚོ་ལ་ཡང་ཅིག་སེམས་ཁུར་ཐེབས་པ་སྐྱེ་ཡ་དང་། དེ་ཚོའི་ཐོག་ལ་ཡང་ཏན་ཏན་ཕན་ཐོགས་ཡོད་པ་ཅིག་རེད་ཤག་གོང་གསུངས་པ་ནང་བཞིན་ཅིག་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་འདི་སྐུ་གཞི་གི་དཔེ་དེ་ད་ཅིག་སངས་དྲག་དང་ཅིག་བདེ་ཐང་དཔེ་མི་སྲིད་ཀྱི་བདེ་ཐང་ཡིན་པའི་དེ་འདྲའི་གནས་སྟངས་ཅིག་རེད། ད་མཛད་འཆར་དེ་ཚོ་སྔར་རྒྱུན་ནང་བཞིན་སྔོན་མ་ནང་བཞིན་གྱི་ཡང་ཅིག་མཛད་འཆར་ལྗིད་པོ་ཐོག་ནས་ཡང་དེ་འདྲའི་ཕར་ཕེབས་ཡ་ཡིན་ན། དེ་ཚོ་མ་ཉུང་འཕྲི་བཏང་ཡ་དང་དེ་འདྲ་ཡིན་ན། ད་ད་གིན་ཚན་རིག་པ་དང་ཚོང་པ་ཚོ་ལ་བཀའ་གནང་སོང་། འདུག་བྱས་ད་ང་ལོ་82སླེབས་བསྡད་ཡོད་རེད། ད་ལོ་10ཙམ་རྗེས་ལ་ཡ་ནི་ངའི་ཝིལ་ཅེར་སྒང་འགྲོ་དགོས་ཡ་གནས་སྟངས་ཆགས་ཀྱི་རེད་ད། ཡིན་ནའི་ངའི་ཀླད་པ་དེ་གྲུང་པོ་བསྡད་ཀྱི་རེད། འདུག་བྱས་ནས་བཀའ་གནང་དུས། ད་ད་ལྟ་མཛད་འཆར་ཚོ་གི་ཨ་ནི་ལྷག་པར་དུ་དཔེར་ན་ཐག་རིང་པོ་དེ་འདྲ་ཡིན་པ་ཡིན་ན། ཨ་མི་རི་ཀ་སོགས་འདྲ་བོ་ད་འཛམ་བུ་གླིང་ཕྱེད་ཀ་སྐོར་ར་རྒྱག་དགོས་ཀྱི་ཡོད་དུས། ཨ་ནི་ཐག་རིང་པོ་ལ་ཡ་ཅིག་ཆིབས་བསྒྱུར་གནང་ཡ་ཚོ་སྐུ་ཐང་མཉེལ་པོ་ཡོང་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་སྤྱི་བཏང་གི་མཛད་འཆར་ཉུང་འཕྲི་བཏང་ཡ་གི་དགོངས་པ་ད་རིམ་པས་རིམ་པས་ཡོང་བསྡད་ཀྱི་རེད། ཨ་ནི་ལྷག་པར་དུ་ད་དེང་སང་འཕྲུལ་ཆས་ཀྱི་ཡར་རྒྱས་ཞེ་པོ་ཞིག་འགྲོ་ཡོད་དུས་ཙམ་པ། ཨ་ནི་མ་འོངས་པ་ད་སྐུ་མདུན་དངོས་སུ་ཞབས་སོར་ཞེ་དྲག་འཁོད་མ་དགོས་པ་བྱས་ནས་འཕྲུལ་ཆས་ཀྱི་ཐོག་ནས་ད་ཅིག་འཛམ་བུ་གླིང་ལ་ཕར་སྙོབ་ཐུབ་ཡ། གོ་སྒྲིག་ཞུ་མཁན་སུ་ཡིན་པ་ཡིན་ན་དེ་འདྲ་སྙོབ་ཐུབ་ཡ་གི་ལས་རིམ་ཚོ་ད་རིམ་པས་རིམ་པས་བང་སྒྲིག་དགོས་ཀྱི་ཡོད་རེད། ཨ་ནི་ཁ་ཤས་ཅིག་གིས་འགན་འཁྱེར་ཡ་གི་ད་ལྟ་ནས་འགོ་ཞིག་བཙུགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་མཛད་འཆར་ཉུང་འཕྲི་བཏང་དགོས་ཀྱི་ཡོད་རེད་དེ། ཡིན་ནའི་གདན་ཞུ་བྱེད་མཁན་དེ་མང་དུ་མང་དུ་འགྲོ་བྱས། ད་ཚང་མ་ལོག་གི་རེ་བ་བསྐང་ཐུབ་ཡ་དེ་ཧ་ཅང་ཁག་པོ་འདུག་བཞིན་ཆགས་བསྡད་ཀྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་ནས་བཀའ་གནང་གི་འདུག་ད་དེ་ཨ་མི་རི་ཀ་དེ་ཐག་རིང་པོ་ཞེ་པོ་ཞིག་འདུག་སྟེ། ཡིན་པ་ཡིན་ནའི་ད་ཅིག་སླེབས་ཐུབ་པ་ཡིན་ན་ཕན་ཐོགས་ཏན་ཏན་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་བཞིན་བཀའ་གནང་གི་འདུག་དེ་ཡིན་དུས་ཕན་ཐོགས་དེ་ཡོད་ཐག་ཆོད་རེད། ད་རིང་གི་ཉི་མ་14མཛད་འཆར་འདིའི་ནང་ལོགས་ལ་ཡ་ད་ཕར་ཚུར་ཕེབས་པའི་སྐབས་སུ་ཆིབས་བསྒྱུར་གནང་ས་གི་ས་ཆ་དེ་ལ་ཕེབས་དུས། ཨ་ནི་དེའི་ཉིན་མོ་དེ་སྐུ་ངལ་གསོ་གནང་དགོས་པ། དེ་ནས་ཉི་མ་ག་ཚོད་བཞུགས་པ་ཡིན་ནའི་ད་མཛད་རིམ་དཔེ་དམ་པོ་ཞེ་པོ་ཅིག་འདུག་བཞིན་ཡོང་བསྡད་ཀྱི་ཡོད་དུས། དཔེར་ན་སན་ཌི་ཡ་གོ་གཅིག་པུ་ལ་ཡ་ད་མང་ཚོགས་ལ་བཀའ་སློབ་གནང་མི་25000ཅིག་དང་། ཨ་ནི་སློབ་པ་མཐར་སོན་གྱི་མཛད་སྒོ་དེའི་སྐབས་དེ་མི་30000ཅིག་ད་སློབ་ཕྲུག་དང་ཕ་མ་ཚང་མ། ཕ་མ་སྤུན་མཆེད་ཚང་མ་བསྡོམས་པའི་མི་30000རེད། ཨ་ནི་ད་ནང་བཞིན་གྱི་ད་ལྷག་པར་དུ་ད་རིང་དེ་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་གིས་དཔེ་སན་ཌི་ཡ་གོ་རེད། ད་ནང་བཞིན་མི་ནི་ཨ་པོ་ལིས་རེད། བོ་སི་ཊོན་ལ་ཡ་བོད་པ་ཚོ་ལ་ཡ་དམིགས་བསལ་བཀའ་སློབ་གནང་། ད་ལྟ་བོ་སི་ཊོན་ལ་བོད་རིགས་ཚོ་ད་བོ་སི་ཊོན་ནང་བཀའ་སློབ་གནང་ས་བོ་སི་ཊོན་རེད་དེ། གོ་སྒྲིག་ཞུ་མཁན་བོ་སི་ཊོན་རེད་དེ། ཡིན་ནའི་ད་བོད་རིགས་ནིའུ་ཡོག་དང་དེ་གཡས་གཡོན་ཚང་མ་ནས། ཀོ་ནེག་ཊི་ཀཊ་དང་ཚང་མ་ནས་ཕེབས་བསྡད་ཡོད་རེད། འདི་ཐུབ་པ་ཡོང་ཡ་དེ་མི་རྒྱལ་བ་རིན་པོ་ཆེ་རང་གི་གཟིགས་པ་ཆེན་པོའི་ཐོག་ནས། ཨ་ནི་ཕ་ནས་མི་ནི་ཨ་པོ་ལིས་ནས་ཆིབས་བསྒྱུར་གནང་ཡ་ཚོ་ཕར་སྔ་སྣུར་བཏང་གནང་བྱས། ཨ་ནི་ད་རང་ཞོགས་ཀས་འདུག་བཀའ་སློབ་གནང་ཐུབ་ཡ་གི་གནས་སྟངས་ཚོ་འདུག་གྱུར་ནས། གང་ལྟར་བོད་རིགས་ཙམ་གྱིས་མ་ཡིན་པའི་གི་ད་ཕྱིའི་མི་རིགས་མང་པོ་ཞེ་པོ་ཅིག་ལ། ཨ་ནི་ད་གིན་ཆང་གསུངས་པ་ནང་བཞིན་རེད། ད་ཚོང་པ་ཆེན་པོ་ཚོ་ད་ལྟ་དེ་འདྲ་བོ་བྱས་མ། ད་ཁོང་ཚོ་ལ་དཔལ་འབྱོར་གྱི་ནུས་པ་དེ་ཡོད་རེད། ཨ་ནི་མིའི་ནུས་པ་དེ་ཡོད་རེད། དེ་ཡིན་དུས་ཙམ་པ་ལ་འཛམ་བུ་གླིང་ནང་ལོགས་ལ་དངོས་གནས་དྲང་གནས་སོ་སོའི་ཚོང་གི་ཁེ་བཟང་བཟོ་ཡ་གཅིག་པུ་བསམ་བློ་མ་བཏང་བ་བྱས་བྱས། གཞན་ཕན་གྱི་བསམ་བློ་དེ་ཤུགས་ཆེ་བཏང་ཐུབ་པ་ཡིན་ན། ཏན་ཏན་འགྱུར་བ་བཏང་ཐུབ་ངེས་ཀྱི་གནས་བབ་ཅིག་ཁོང་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བཀའ་སློབ་གནང་ཡ་ཚོ་གི་དཔེ་ད་གང་ལ་གང་འདོད་དེ་ལ་དེ་འདོད་པ་ནང་བཞིན་རེད། ད་ཁོ་འཁོར་ག་འདྲས་ཅིག་ཡོད་པ་ཡིན་དེ་ལ་དཔག་པའི་གི་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ཡ་ཚོ་གི་ཨ་ནི་སེམས་ལ་འཇུག་པོ་ཞེ་པོ་ཅིག་མི་ཚང་མ་ཏོག་ཙམ་ཡང་ཆབ་སྲིད་པ་འདྲ་བོ་ཚོ་ཡིན་ནའི་ཏོག་ཙམ་སེམས་ཤུགས་འདྲ་བོ་ཆག་བསྡད་ཡོད་ན། ད་སེམས་ཤུགས་ཆག་ཡ་ཡོད་མ་རེད། ད་གནས་སྟངས་ག་ཚོད་ཁག་ཁག་ཡིན་ནའི་དེ་ག་ཅིག་སེམས་ཤུགས་ཆེ་ཙམ་བྱེད་དགོས་རེད། ད་བྱས་ནས་ཅིག་གཞེན་སྐུལ་ཞེ་པོ་ཅིག་འདུག་གནང་དུས། ཁོ་རང་ཚོས་ད་ཁ་སང་ཆབ་སྲིད་པ་ཅིག་ང་ཚོ་ངོ་ཤེས་པ་ཅིག་མཇལ་ཁ་ཞུས་ནས་མར་ཡོང་དུས་ཙམ་པ། ང་ད་རིང་སེམས་ཤུགས་ཞེ་པོ་ཞིག་འཕར་སོང་ཞེས་བྱས། ད་དེ་ནས་མང་པོ་ཅིག་གིས་གང་ལྟར་མི་ ཟུར་མཇལ་ཞུ་མཁན་ཡིན་ནའི་རེད། གཟིམ་ཆུང་མཇལ་ཁ་ཞུ་མཁན་ཡིན་ནའི་རེད། མང་མཇལ་ཞུ་མཁན་ཡིན་ནའི་རེད། མང་ཚོགས་བཀའ་སློབ་ཉན་མཁན་ཡིན་ནའི་གང་ལྟར་རྒྱལ་བ་རིན་པོ་ཆེ་གི་གསུང་ཐོས་པ་དང་སྐུ་མདུན་གྱི་དགོངས་གཞི་ག་རེ་ཡིན་པ་འདི་གཅིག་གསན་ཡག་གི་གོ་སྐབས་བྱུང་བ་དེ་སྒང་ལ་ཡང་རྟོག་ཞིབ་བྱེད་ཡག་གི་གོ་སྐབས་བྱུང་དུས་ཙམ་པ་མི་མང་པོ་ཞེ་པོ་ཅིག་གི་ད་དཔེ་མི་ཚེ་གི་བསམ་བློ་ཁོ་རང་ཁ་ཕྱོགས་འགྱུར་བ་ཐེབས་ཡག་གི་གནས་སྟངས་དེ་འདྲའི་ཕན་ཐོགས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་ཁོང་དངོས་སུ་མི་བཅར་མཁན་རེད། ད་དེ་མ་ཡིན་པའི་དེང་སང་འཕྲུལ་ཆས་ཀྱི་ཨ་ནི་ད་ཐད་གཏོང་མང་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། ལའིབ་སི་ཊི་རིམ་མང་པོ་ཞེ་པོ་ཅིག་བྱས་བྱས་མི་ས་ཡ་མང་པོ་ལ་ཡ་གང་ལྟར་སྙོབ་ཐུབ་ཡག་གི་གནས་སྟངས་ཅིག་འདུག་ཆགས་ནས་ཐུགས་ཕན་ཞེ་པོ་ཅིག་གསོས་སོང་ཞུ་ཡ་ཡིན། ལགས་སོ། འབྱུང་འགྱུར་ཨ་རི་ནང་ལོགས་ལ་ཆིབས་བསྒྱུར་ཡང་སླར་ཡང་གནང་ཡག་གི་དེ་ཐོག་ལ་ག་འདྲ་འདྲ་པོ་ཅིག་ཡོད་ན་ད་ལྟ་འཆར་གཞི། ད་ད་ལྟ་འདི་ནས་ཕར་སང་ཉིན་ཞོགས་སྔ་པོ་ཕར་རྒྱ་གར་འཇར་མ་ནི་བརྒྱུད་ནས་རྒྱ་གར་ལ་ཆིབས་བསྒྱུར་གནང་ཡ་རེད། དེའི་རྗེས་ལ་ཡ་ལ་དྭགས་ལ་ཡ་ཕེབས་བྱས་ནས་སྐུ་ངལ་གསོ་ཡ་དང་ཡང་ལ་དྭགས་ཁུལ་གྱི་ད་བོད་རིགས་ཙམ་དུ་མ་ཡིན་པའི་མི་རིགས་གཞན་པ་ཚང་མ་ལོག་ལ་ཡང་མཛད་འཕྲིན་དེ་འདྲས་འདུག་ཟེར་ནས་མར་བང་བསྒྲིགས་ཤག་དེ་ནས་ད་ངས་ཤེས་ཚོད་བྱས་པ་ཡིན་ན་སྤྱི་ཟླ་8པའི་ནང་ལ་ཡང་ཨ་ཕི་རི་ཀ་ལ་ཆིབས་བསྒྱུར་གནང་ཡ་ད་ཐེངས་དང་པོ་བོ་ཚུ་ཝ་ན་ཟེར་ཡ་དེ་ལ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་དེ་ནས་ཕྱི་ཟླ་9པའི་ནང་ལ་ཡང་ཡོ་རོབ་ཡང་བསྐྱར་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་ཕྱི་ཟླ་10པའི་ནང་ལ་ཡང་དངོས་གནས་བྱས་ན་ཆ་ད་ཨ་མི་རི་ཀ་ནང་དང་ཁེ་ན་ཌ་ནང་ཆིབས་བསྒྱུར་ཡོད་རེད། དེ་ཡིན་ནའི་ད་མཛད་འཆར་མང་དྲགས་ནས་ཕལ་ཆེར་ཕྱི་ཟླ་10པའི་ནང་མོན་ཊི་རེལ་མ་གཏོགས་ཅིག་ཆིབས་བསྒྱུར་གནང་ཐུབ་ས་མ་རེད། ད་ལྟ་ནོར་ཐི་ཁེ་རོ་ལའི་ན་གི་ར་ལི་དང་ཨེ་མོ་རི་ཡུ་ནི་ཝར་སི་ཊི་གི་མཛད་འཆར་ཚོ་ལོ་རྗེས་མ་2018ཀྱི་ཕྱི་ཟླ་4པའི་ནང་ལ་ཡང་ཕར་ཕྱིར་འགྱངས་གནང་དགོས་ཡོང་ས་རེད། འདུག་ཟེར། ད་དེ་ནས་ནི་ཡང་དགུན་ཁ་ཡང་རྒྱ་གར་རང་ནང་ལོགས་ལ་མཛད་འཆར་མང་པོ་ཡོད། ད་དེ་རྗེས་ཞིབ་ཕྲ་ཚོ་ངས་ཤེས་ཀྱི་མེད། གང་ལྟར་ཨ་མི་རི་ཀ་ལ་ཡ་ད་ཕྱི་ཟླ་10པའི་ནང་ལ་ཡ་བྱང་ཨ་མི་རི་ཀ་ནང་ཞུས་པ་ཡིན་ན་ད་ཕྱི་ཟླ་10པའི་ནང་ལ་མོན་ཊི་རེལ་ལ་ཆིབས་བསྒྱུར་གནང་ཡ་ཅིག་དང་། ཨ་ནི་2018ནང་ཕྱི་ཟླ་4པ་ལ་ཡ་ཨ་ནི་ས་ཁུལ་ཁག་ཅིག་ལ་ཆིབས་བསྒྱུར་གནང་ཡ་ད་ལྟ་ལས་རིམ་བང་སྒྲིག་ཞུས་པ་རེད། ལགས་སོ། མཐའ་སྡོམ་འདི་ལ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ད་ལྟ་འདི་བྱང་ཨ་རིའི་མི་སེར་སྐུ་ཚབ་ད་ལྟ་ཀྱི་དོན་གཅོད་དེ་འདྲའི་བསྐོ་བཞག་གནང་བ་ནས་བཟུང་བྱས་ནས་ད་ལྟ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དང་འབྲེལ་བའི་ཐོག་ནས་ཕལ་ཆེར་དེ་རིང་མཛད་ཡུན་དུས་ཡུན་འདི་རིང་ཤོས་འདྲ་པོ་ཅིག་མེད་འགྲོ་ས། ཉི་མ་བཅུ་གྲངས་ལྷག་ཙམ་ཅིག་གི་ལྔ་སྡེ་གསུམ་ཙམ་ཅིག་དེ་འདྲའི་སྐོར་སྐྱོད་གནང་གི་ཡོད་རེད། ཁྱེད་ཀྱིས་གདོང་བརྒྱབ་པ་ཡིན་ན་ད་ལན་མཛད་འཕྲིན་འདི་ཟང་ངེ་ཟིང་ངེ་ཅི་ཡང་མེད་པ། སྐབས་འགར་སྔོན་མ་ཡིན་པ་ན་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕར་ཆིབས་བསྒྱུར་གྱི་སྐབས་སུ་ཡང་ཅིག་དེ་ཟང་ངེ་ཟིང་ངེ་གི་རྙོག་དྲ་དེ་འདྲའི་ཡོང་གི་ཡོད་རེད། ད་ལན་འདི་ལ་ཁྱེད་ཀྱིས་ཅིག་གདོང་བརྒྱབ་པ་ཡིན་ན་ག་འདྲ་འདྲ་པོ་ཅིག་བྱེད་ཀྱི་ཡོད་ན། སྤྱི་ཡོངས་ནས་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་སྔོན་ལ་ཡ་ད་སན་ཌི་ཡེ་གོ་ཡིན་ན་རྒྱ་རིགས་སློབ་ཕྲུག་ཚོས་ངོ་རྒོལ་བྱེད་ཀྱི་རེད་ཟེར་སྐད་ཆ་མང་པོ་བྱུང་བ་རེད་དེ། ང་ཚོ་གཡས་གཡོན་མང་པོ་ཅིག་བལྟས་པ་ཡིན་ཏེ་རྒྱ་རིགས་སློབ་ཕྲུག་ངོ་རྒོལ་བྱེད་མཁན་གཅིག་ཀྱང་བྱུང་མ་སོང་། ད་ཁོ་རང་ཚོ་དེ་ཕེབས་མེད་པ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི་དཔེ་མི་སྲིད་ཡག་པོ་བྱུང་སོང་། ད་དེ་བ་དོལ་རྒྱལ་རྗེས་འབྲང་པ་ཚོ་ད་འདོད་ཅིག་སོ་སོ་སོ་གི་སེམས་དེ་སོ་སོ་སོ་མ་མནན་པ་བྱས་བྱས་བོད་རིགས་རང་གི་ཨ་ནི་ཡང་ཆིབས་བསྒྱུར་སྐབས་ལ་ཡ། སན་ཌི་ཡེ་གོ་རེད། ད་རིང་དེ་བོ་སི་ཊོན་རེད། ཁོང་ཚོ་ཁ་ཤས་ཤིག་ཡོང་བྱས་ཅིག་སྐད་འབོད་བྱེད་ཡག་གི་ལས་གཞི་ཆུང་ཆུང་ཆུང་དེ་རེད་བརྩམས་ཟིན་ནས་ད་ཁོ་སོ་སོ་སོ་ལས་མ་དག་པ་རེད་བ། ད་དེ་སྙིང་རྗེ་རང་རེད་མ་གཏོགས་ཅིག་གི་ད་ཐབས་པའི་སྐྱོ་པོ་ཞེ་དྲག་རེད། ད་དེ་འདྲའི་གནས་ཚུལ་ཕྲན་བུ་ཕྲན་བུ་ཏོག་ཙམ་བྱུང་སོང་མ་གཏོགས་གཞན་པ་སྤྱི་ཡོངས་ནས་དཔེ་མི་སྲིད་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་སྤྱི་བཏང་གི་ཕོ་བྲང་གི་འགན་འཁྱེར་ད་ལྟ་སྐུ་མདུན་གྱི་ཆིབས་ཞབས་དྲུང་ཆེ་རྣམ་པ་ཚོ་རེད། སྐུ་སྲུང་རྣམ་པ་ཚོ་རེད། ཨ་ནི་མཆོད་གཡོག་ཚོ་རེད། ཁོང་རྣམ་པ་ཚོའི་འགན་བཞེས། ཨ་ནི་ས་གནས་ལྷག་པར་དུ་ད་ཨ་མི་རི་ཀ་གཞུང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་སྲུང་སྐྱོབ་ཚོ་དངོས་གནས་རྒྱལ་ཁབ་གཞན་དང་མ་འདྲ། ད་རྒྱ་གར་ཕུད་པའི་གི་རྒྱལ་ཁབ་གཞན་དང་མ་འདྲ་བའི་གི་དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་ཅིག་གནང་གི་ཡོད་རེད། དེ་ཡིན་ཙང་ཁོང་ཚོ་ལ་ད་རིང་འདི་བརྒྱུད་ནས་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་ཁོང་ཚོ་ད་དཔོན་རིགས་མང་པོ་ཞེ་པོ་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ཡིན་ནའི་སྐུ་མདུན་གྱི་ལྷན་རྒྱས་བཅར་དུས་ཙམ་པ་ལ་ད་སྐུ་མདུན་གྱི་ནམ་རྒྱུན་དཔེ་གྲོགས་པོ་ནང་བཞིན་བྱས་བྱས་འདུག་གནང་གི་འདུག་ཁོ་རང་ཚོ་གིས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ད་ང་ཚོ་སྲུང་སྐྱོབ་བྱེད་ག་མང་པོ་འགྲོ་གི་ཡོད་རེད། ད་ཡིན་ནའི་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་འདི་ལྷན་རྒྱས་བཅར་ཡ་ནང་བཞིན་ཅིག་གིས་ང་ཚོ་དགའ་ཚོར་འགྲོ་གི་འདུག་གཞན་པ་དེ་འདི་འདྲ་ཡོང་གི་མི་འདུག་བྱས་བྱས་འདི་འདྲའི་གསུང་མཁན་ཡོང་གི་འདུག་འདུག་བྱས་བྱས་ཁྱོན་བསྡོམས་བྱས་པ་ཡིན་ན་དཔེ་མི་སྲིད་ཡག་པོ་བྱུང་སོང་། ལགས་སོ། སྐུ་ངོ་པད་མ་ཚེ་རིང་ལགས་བྲེལ་ཟིང་ཆེན་པོ་ཅིག་རེད་འདོད་རེད། ཨ་ནི་དེ་འདྲའི་ཟུར་དུ་དུས་ཚོད་ཅིག་བཏང་ནས་ངོ་སྤྲོད་གནང་རོགས་ཞེས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། རྡོ་རྗེ་ལགས། ལགས་སོ།